ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་14་དང་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་6་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཉི་ཧོང་གྲོས་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་གསར་འཛུགས་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་སྦེལ་ཇམ་ཁུལ་གྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམས་ལ་གཏམ་བཤད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བོད་ཁྱིམ་སློབ་གྲྭའི་ཁྱིམ་ཚང་ཨ་མ་ལགས་རྣམས་ལ་བྱིས་པའི་གློག་རྫས་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རྒྱ་ནག་དམར་པོའི་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་ཉི་ཧོང་གི་གྲོས་ཚོགས་ནང་གསར་འཛུགས་གནང་ཡོད་པའི་གསལ་བསྒྲགས་སྤེལ་འདུག། དེ་ཡང་ཁ་སང་ཕྱི་ཚེས་5་ཉིན་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་པོ་བཅས་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཉི་ཧོང་ཆབ་སྲིད་ཚོགས་པ་ཆེ་ཁག་གི་གྲོས་ཚོགས་འཐུས་མི་ལས་གྲུབ་པའི་ཚོགས་ཆུང་དེ་ཡིས་གྲོས་ཚོགས་སུ་ཚོགས་འདུ་སྐོང་ཚོགས་གནང་སྟེ། ད་ཐེངས་ཉི་ཧོང་གྲོས་ཚོགས་ནང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་སྐོར་ཡོངས་ཁྱབ་གནང་བ་མ་ཟད། ཚོགས་ཆུང་དེ་ཡི་ཚོགས་གཙོར་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཀི་ཇུ་ཧྥུ་རི་ཡ་མཆོག་དང་། སྤྱི་ཁྱབ་དྲུང་ཆེར་གུ་ཡངས་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧི་རོ་མི་མི་ཙུ་བ་ཡ་ཤི་མཆོག་བདམས་ཐོན་བྱུང་འདུག། ད་ནང་བཞིན་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་ངེས་སྟོན་པ་ལྕམ་སྐུ་ཡི་ཤི་ཀོ་ས་ཀུ་རའི་མཆོག་ཚོགས་ཆུང་དེ་ཡི་སློབ་སྟོན་པར་བསྐོ་བཞག་ཡང་གནང་འདུག། ལྷག་པར་དུ་ཁོང་རྣམ་པས་རྒྱལ་སྤྱིའི་ངོས་ནས་མུ་མཐུད་ཁ་ཁུ་སིམ་མེར་བཞུགས་བཞིན་ཡོད་སྟབས། རྒྱ་ནག་གཞུང་ལ་རང་གི་བཙན་འོག་ཏུ་ཡོད་པའི་མང་ཚོགས་ཐོག་ལ་དྲག་གནོན་བྱེད་རྒྱུའི་འཚེར་སྣང་མེད་པར་བློ་སྤོབས་སྐྱེ་བཞིན་ཡོད་པར། ཉི་ཧོང་ངོས་ནས་རྒྱལ་སྤྱིའི་ཁྲིམས་སྒྲིག་དགོངས་དོན་བཞིན་རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་པའི་དུས་ལ་བབ་ཡོད་སྐོར་སོགས་གསུངས་འདུག། སྐབས་དེར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པན་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ཀྱིས་ཉི་ཧོང་གྲོས་ཚོགས་སུ་ཚོགས་ཆུང་དེ་ལྟ་བུ་གསར་འཛུགས་གནང་བར་དགའ་བསུ་ཞུས་འདུག། དེ་ཉིན་ཚོགས་འདུའི་ཐོག་ལ་གནད་དོན་སོ་སོའི་ཐོག་ལ་དམིགས་བསལ་གཏམ་བཤད་གནང་མཁན་མི་སྣ་ཁག་ཅིག་གདན་ཞུ་གནང་ཡོད་པའི་ཁོངས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། འཛམ་གླིང་ཡུ་གུར་མཐུན་ཚོགས་ཀྱི་སྐུ་ཞབས་ཏོལ་ཀོན་ཨའི་ས་ལགས། ད་ནང་བཞིན་ལྷོ་སོག་པོའི་སྐུ་ཚབ་སོགས་གདན་ཞུ་གནང་འདུག། སྤྱིར་ཁ་སང་སྔ་དྲོ་ཉི་ཧོང་གྲོས་ཚོགས་གོང་མ་ནས་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་པོ་ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཤུགས་ཆེ་གནང་བ་དང་སྦྲགས། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་ཐད་གྲོས་ཆོད་ཅིག་ཀྱང་བཞག་ཡོད་པ་རེད་འདུག། དཔལ་ལྡན་ཚོགས་གཙོ་མཆོག་གིས་གཙོས་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྒྱུན་ལས་རྣམ་པ་ད་རིང་ཕྱི་ཚེས་6་ནས་12་བར་གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག། དེ་ཡང་རིང་མིན་ཕྱི་ཚེས་8་དང་9་ཉིན་སྡེ་དགེ་ཆོས་རྒྱལ་ཆེན་མོའི་མངའ་འབངས་དཔལ་བརྩེ་བ་ཆེན་པོའི་རིང་ལུགས་འཛིན་པའི་ལྷ་སྡེ་མི་སྡེ་ཐུན་མོང་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མཆོག་ངོར་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་བཅས་ལྷན་ཞུགས་གནང་རྒྱུ་རེད་འདུག། རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་ལས་འགུལ་སྔར་ལས་གོང་འཕེལ་གཏོང་ཐབས་སོགས་ལ་དམིགས་ཏེ། བཀའ་ཤག་སྐབས་16་གིས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དབུ་འཛུགས་གནང་བ་ལྟར། སྦེལ་ཇམ་སྐུ་ཚབ་དོན་ཁང་ནས་བོད་རིགས་གཞོན་སྐྱེས་ཚོ་ལ་བོད་དོན་ལ་ཐུགས་སྣང་དང་སེམས་འགུལ་ཐེབས་པའི་ཆེད། ཉེ་དུས་ཕྱི་ཚེས་1་ཉིན་ཁེ་ན་ཌར་གནས་སྡོད་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་མགྲོན་འབོད་ཀྱིས། རང་རིགས་གཞོན་སྐྱེས་ཁག་ཅིག་ལ་ཁོང་མོས་བོད་དོན་ཞུ་སྐུལ་ལས་འགུལ་གྱི་འགྲུལ་བཞུད་སྐོར་ལ་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། སྐབས་དེར་འཆི་མེད་ལྷ་མོ་ལགས་ཀྱིས་ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ལ། རྒྱ་ནག་གཞུང་གིས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ལ་བརྙས་བཅོས་དང་དྲག་གནོན་ཅན་གྱི་སྲིད་བྱུས་ཇི་ལྟར་འཛིན་གྱི་ཡོད་པ་སོགས་ངོ་སྤྲོད་དང་འབྲེལ། དེ་སྔ་རྒྱ་ནག་གཞུང་གིས་ཁོང་མོར་འཇིགས་སྐུལ་བཏང་མྱོང་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག། གཞན་ཡང་འཆི་མེད་ལྷ་མོ་ལགས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ནས་རང་གི་ངོ་བོ་སྲུང་སྐྱོབ་གནང་དགོས་གལ་སྐོར་དང་། ལྷག་པར་དུ་དེང་གི་དུས་སུ་གོ་སྐབས་དམ་འཛིན་གནང་སྟེ། བོད་དོན་སླད་འོས་འགན་འཕར་མ་འཁུར་དགོས་སྐོར་གསུངས་ཤིང་། བོད་ནང་གི་ཛ་དྲག་གནས་སྟངས་དེ་དོ་སྣང་དང་རྒྱུས་ལོན་གནང་བ་བརྒྱུད། རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་སླད་ཕན་ཐོགས་ཡོད་པ་སོགས་གསུངས་འདུག། ལས་རིམ་དེའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སོགས་ལྷན་ཞུགས་གནང་འདུག། སྤྱི་ཟླ་11་པའི་ཚེས་28་ནས་སྤྱི་ཟླ་12་པའི་ཚེས་2་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་པའི་གློག་རྫས་དང་འབྲེལ་བའི་ཟབ་སྦྱོང་ཞིག་རྒྱ་གར་བྱང་ཕྱོགས་ཁུལ་གྱི་བོད་ཁྱིམ་སློབ་གྲྭ་ཁག་ལྔའི་ནང་ལ་གོ་སྒྲིག་ཞུས་འདུག། ཟབ་སྦྱོང་འདི་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭའི་དབྱིན་ཡིག་རྒྱུས་སྟོན་པ་བསྟན་འཛིན་དཔལ་མོ་ལགས་དང་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསོད་ནམས་ཁང་གསར་ལགས་རྣམ་གཉིས་ཀྱིས། ཁྱིམ་ཚང་དུ་དཔེ་ཀློག་གི་ཁོར་ཡུག་བསྐྲུན་སྟངས་དང་། སྐད་སྒྲ་ཆེན་པོས་དཔེ་ཀློག་གནང་སྟངས་དང་དེ་ཡི་ཁེ་ཕན། སྒྲུང་གཏམ་བཤད་རྒྱུན་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་འདུག། ཟབ་སྦྱོང་འདིའི་ནང་རྡ་སྟེང་བོད་ཁྱིམ་དང་རྡ་ཤོད་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། སུ་ཇཱ་བོད་ཁྱིམ། གོ་པལ་པུར་བོད་ཁྱིམ་བཅས་ནས་ཁྱིམ་ཚང་ཨ་མ་ལགས་གྲངས་89་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།